སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་པའི། དངོས་རྣམས་མ་ལུས་ཇི་བཞིན་ཡོངས་སུ་མཁྱེན། བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ། ཧོ། ཀུན་ཀྱང་དག་པ་ཡེ་ཤེས་ཆེན་པོ་ལས། རྣམ་རོལ་མ་འགགས་རང་སྣང་བཀོད་པའི་རྒྱན། བཀྲ་ཤིས་ཀླུ་དང་སྙན་པའི་བ་དན་ཆེ། ཀུན་བཟང་མཆོད་པའི་སྤྲིན་ཆེན་རབ་ཏུ་འཕྲོ། རྫུ་འཕྲུལ་ཤུགས་ལྡན་རྟ་བརྒྱ་ཕ་ལ་ཧ། རྣམ་མང་རིན་ཆེན་རྒྱན་སྤྲས་རླུང་ལྟར་འཕྱུར། གང་ཟག་ཐོགས་མེད་བགྲོད་པ་རྡོ་རྗེ་ཏོག། རྫུ་འཕྲུལ་རྐང་པ་བཞིར་རོལ་པ་ལས། ཕྱོགས་བཞིར་སྟག་སེང་ཁྱུང་འབྲུག་ཕྱོགས་བཞིར་ལྡིང་། ས་དང་བར་སྣང་ནམ་མཁའི་ཁྱོན་ཀུན་ཏུ། བདེ་དང་ལེགས་དང་རྒྱལ་དང་གྲུབ་པ་ཡི། བཀྲ་ཤིས་གླུ་དབྱངས་ལྷ་ཡི་རྔ་སྒྲ་སོགས། རོལ་མོ་དབྱངས་ཅན་མེ་ཏོག་ཆར་འབེབས་ཤིང་། ལྷ་རྫས་མཆོད་པའི་སྤྲིན་གྱིས་ཕྱོགས་ཀུན་ཁྱབ། ས་གསུམ་དགེ་བའི་བཀྲ་ཤིས་དཔལ་ཡོན་གྱི། ལེགས་ཚོགས་མ་ལུས་ལྷུན་གྱིས་གྲུབ་པ་ཡི། ཡེ་ཤེས་འདོད་འབྱུང་མཆོད་པའི་གཏེར་ཆེན་འདི། རྩ་བརྒྱུད་བླ་མ་ཡི་དམ་ཞི་ཁྲོ་ལྷ། གནས་གསུམ་མཁའ་འགྲོ་དམ་ཅན་ཆོས་སྐྱོང་ཚོགས། དགྲ་ལྷ་ཝེར་མ་ནོར་ལྷ་གཏེར་བདག་དང་། ཡུལ་ལྷ་གཞི་བདག་དཀར་ཕྱོགས་སྐྱོང་བའི་སྡེ། འགུགས་ཤིང་སྐྱོབ་པ་མཆོད་པའི་མགྲོན་གྱུར་ཀུན། ཁྱད་པར་རྒྱལ་སྲས་ནོར་བུ་དགྲ་འདུལ་རྩལ། རྫུ་འཕྲུལ་རྡོ་རྗེ་རྐྱང་རྒོད་བེར་པོ་དང་། དཔའ་བརྟུལ་ཐང་མའི་བཀའ་སྡོད་ཕོ་ཉར་བཅས། གསོལ་ལོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། ཨོ་བཾ་སྙིང་པོ་ཆོས་ཀྱི་དབྱིངས་སུ་བསྟོད། ཁྱད་པར་སྣང་སྲིད་དབང་སྡུད་སྟོབས་ཀྱི་ལྷ། པདྨ་དབང་ཆེན་རྟ་མཆོག་རོལ་པ་ཡི། དཀྱིལ་འཁོར་ལྷ་ཚོགས་བཀའ་སྡོད་ཕོ་ཉར་བཅས། གསོལ་ལོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། ཨོ་བཾ་སྙིང་པོ་ཆོས་ཀྱི་དབྱིངས་སུ་བསྟོད། ཁྱད་པར་དཔལ་མགོན་ཚོགས་བདག་ཡབ་ཡུམ་དང་། སྐུ་གསུང་ཐུགས་མགོན་ཕྱོགས་སྐྱོང་སྡེ་བརྒྱད་མགོན། དགྲ་ལྷ་དམག་དཔོན་ཚེ་རྫས་ཕྱུགས་མགོན་བཅས། གསོལ་ལོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། ཨོ་བཾ་སྙིང་པོ་ཆོས་ཀྱི་དབྱིངས་སུ་བསྟོད། ཁྱད་པར་མདོ་ཁམས་ཤར་ཕྱོགས་ཡུལ་སྐྱོང་ཆེ། རྨ་རྒྱལ་སྤོམ་ར་འཁོར་དང་བཀའ་ཉན་དང་། དམག་བཟང་དགྱེས་སྡེ་སྨན་གྱི་ཚོགས་དང་བཅས། གསོལ་ལོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། ཨོ་བཾ་སྙིང་པོ་ཆོས་ཀྱི་དབྱིངས་སུ་བསྟོད། གསོལ་ལོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། དགྱེས་རབ་མཆོག་ལྡན་མཉེས་རབ་ཕུལ་གྱུར་ནས། མཐུ་སྟོབས་ནུས་པ་རྡོ་རྗེ་རླུང་ཤུགས་ཀྱིས། རྣལ་འབྱོར་བདག་ཅག་འཁོར་དང་བཅས་པ་ཡི། ཚེ་དཔལ་བསོད་ནམས་ལུང་བསྟན་སྟོབས་བསྐྱེད་ནས། གང་འདོད་ཕྲིན་ལས་ཐོགས་མེད་ཡིད་བཞིན་འགྲུབ། མི་མཐུན་ཕྱོགས་རྣམས་མཐུན་པའི་གྲོགས་སུ་འགྱུར། བཀྲ་ཤིས་དགེ་མཚན་སྙན་པའི་བ་དན་སྒྲེང་། ཕ་རོལ་རྒོལ་བ་ཐམས་ཅད་ཟིལ་གྱིས་གནོན། ཕྱོགས་ལས་རྣམ་པར་རྒྱལ་བའི་ཕྲིན་ལས་མཛོད། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག།